3 hours later. དེ་ད་ཡུལ་ཚོ་ང་ཚོ་ཡིན་ཌ་ཕིན་མོལ་ལ་ད་ཝོག་ལ་ཡིན། སི་ནེག་སི་ཟ་རེད། ང་དེ་མ་ཕིན་ཅི་ལེན་ཀོ་ཕི་ཅི་ལེན། ཨོ་ཁེ། ཡུལ་ཚོ་ཧང་གོ་ག་འདི་གོ་ལེན། ཡུལ་ཚོ་འདི་ཉོས་དེ་ལ་སི་ར་གྷི་རེ་ཀ་ལར། གྷི་རེ་ཀ་ལར་ལ་ཕུལ་པ་རའི་སི་རེད་ཤི་ར། ངས་འདི་ཉོ་ལ་ཡིན་པ། དེ་སྒོར་མོ་40རེད་ཤག་བེ་ཇི་དེ་ལ་སྒོར་མོ་40རེད་ཤག་འོ་དེ་ཉོས། ཨོ་ཁེ། ཨ་འགྲོ། རེད་ཤག་དེ་ཨ་འགྲོ། ཡུལ་ཚོ། ཡུལ་ཚོ། ང་འདི་ན་འགྲོ་སྟེ། ནག་པོ་འདི། གྷི་རེ་དེ་སྙིང་རྗེ་མོ་ཡོད་ཀྱི་རེད་ཤག་དེ་གྷི་རེ་དེ། ཨ་ཁོ་ཡིན། ཀ་ལར་ཡག་པོ་ཡིན། རྒྱབ་ལོགས་འདི་ར་འདི་དངོས་གནས་རེད་འདུག་བསམ་ས་མི་འདི། No, but she has a ཡ་ད་ལན་འདྲི་ཡོད་ས་ལན་འདྲི་ཡོད་ས་ད་ཡོད། འགྲོ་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 འགྲོ། Trying to stop him dancing. The dad was like, "Hey, you go." ངེད་ཚོ་ཧང་གོ་ཉོས་ཚར་རེད། ཚུར་ལྟ་ད། ད་ཡུལ་ཚོ་ང་ཚོ་གཉིས་གསང་སྤྱོད་སླེབས་ཡིན་པ། ད། ཅ་ལག་ཉོས་ད་ལགས་སྒོ་རྒྱག་འགྲོ་ཡོད་ཟེར་ཕྱི་ཚེས་ཆ་ལ་ཞིག་ལ། ཨ་ཡོ་ཡ་ད་ག་རེ་ལབ་ན་དེ་རིང་ཡུལ་ཚོ་སློབ་གྲྭ་འགྲོ་ཡོད་མ་རེད། ཨ་ནི་ང་ཡི་ལས་ཀ་ང་རང་རེ་གུ་ལར་ལས་ཀ་དེ་མེད། ཨ་ནི་ལས་ཀ་གཞན་པ་བརྗོད་ར་འོན་ཏེ་ལས་ཀ་མེད་ར། ད་ལས་ཀ་གཉིས་ཆ་ནས་ཨོཕ་ཆགས་སོང་། ང་གཉིས་ནང་བསྡད་ར་ཉིན་མོ་ལྔ་ནང་བསྡད། ཨ་ནི་ད་མེད་ར་ད། ནང་བསྡད་དེ་ཉོབ་ར། ཨ་ནི་ཌ་ཕིན་མོལ་ཅིག་འགྲོ་ལ་ཡིན་པ། དེ་ལས་ཡིན་དེ་ལས་ན། ཁར་ཆ་ཧེ་ཁར་ཆ་ལས་བྱོ། པེ་ཤ། འོང་དེ་འདྲ་རེད་ཤག་ཨ་ནི་ཡ། ད་ང་གཉིས་ག་ལེ་ག་ལེ། ཆོས་དར་ཆུ་ཚོད་9་པ་ལས་ཚར་གི་ད། ཨ་ནི་ང་ཚོ་གཉིས་དེ་ལ་ཤར་རྒྱག་ལེན་ག་ཤོད་ལབ་དགོས་བསམ་སོང་ད། ཁོ་གོ་རེ་རེད་ཤག་ཡ། ད་ང་ཚོ་འགྲོ་དུས་བྱས་ཡིན། ད་དེ་ཡུལ་ཚོ་ང་ཚོ་གཉིས། ད་ཅི་ཚུར་ཡོང་ག་ལ་མོ་ར་གནམ་གཤིས་ཡག་དྲགས་འདུག་ད། ཨ་ནི། ངས་ཡུལ་ཚོ་ལ་ཡིན་པ། ང་གཉིས་གོམ་པ་རྒྱག་འགྲོ་གཟུགས་པོ་ལ་ཨེག་སར་སའི་སི་རག་ཡོད་ལ་ཡིན་པ། བྷས་ཊི་ཀེ་ཊི་ཡོད་ད་ར་ཡིན་ནི་ད་གོམ་པ་རྒྱག་འགྲོ་གོ་ཨེག་སར་སའི་སི་རག་ཡོད་རེད་ལ་ཡིན་པ། ཡུལ་ཚོ་དེ་མོ་ཊ་སླེབས་འདུག་ད་གཟབ་གཟབ་བྱས། ད་འགྲོ་དེ་ནི་ཕར་འགྲོ་དེ་ནི་ཕར་འགྲོ། མོ་དེ་ཕར་འགྲོ། མོ་ཊ་དེ་ག་རེ་ཟེར་གནམ་གཤིས་ཡག་པོ་ལ་གོམ་པ་རྒྱག་འགྲོ་ལ་ཡིན་པ། མ་ཅིག་ཐོན་ཡོད་པ། གངས་དང་ཆར་པ་མཉམ་དུ་བརྒྱབ་དེ་ཤི། ཡ་ང་ཇི། ད་ཡུལ་ཚོ་ག་འདྲ་འགྲོ་དེ་དུ་མི་ད། དེ་ད་ང་ཚོ་གཉིས་གོམ་པ་རྒྱག་ནི་འགྲོ་དེ། ཕ་གི་ལ་Oh my gosh ཕ་གི་ལ་མོ་ཊ་ཞིག་སི་ཊག་བྱས་གངས་ནང་ལ་ཡ། གངས་ཞིག་སི་ཊག་ཆགས་ཡིན་ན་ཀི་ང་ཚོ་འགྲོ་ས་རག་ཡོད་ན་ཧང་མ་སི། ད་གོ་ལམ་ཁ་འདི་ཞིག་དེ། ད་འདི་གནམ་གཤིས་ཡག་དྲགས་འདུག་ད་ཡང་འདི་ཆགས་ཅི་ཤི། དེ་མོ་ཊ་རྒྱབ་ལོགས་འགྲོ་ཡུལ་ཚོ། རྒྱབ་ལོགས་རྒྱབ་ལོགས། རྒྱབ་ལོགས་འགྲོ། ད་འགྲོ། དེ་མོ་ཊ་འདི་ལྷག་དེ་དོ་སྙིང་རྗེ། ཡ། Oh my god ཟུར་ནས་འགྲོ་ཟུར་ནས་ལྐུགས་པ། ལ་བུ་ཅན་པ་རང་རེད། ཟུར་ནས་འགྲོ་དེ་ལམ་ཁ་ཟུར་ནས། ཟུར་ནས་འགྲོ་ལབ་ན་ཨམ་ཅོག་གོ་ཡ་ཡོད་མ་རེད་མོ་ལ། རྐུབ་ཀ་ལ་ཅིག་ར་ཡ་ད་རེད། ད་ང་རང་ཡི་ཕོན་བྱས་ཡིན། གོམ་པ་རྒྱག་ར་རི་འགྲོ་རི་འགྲོ་བྱེད། ཆར་པ་ཆེ་སྐྱིད་པ་ལ། ཆར་པ་ཆེ་ར། གངས་གཅིག་པུ་རེད་ཤི་ད། ཡ་ད་ང་ཚོ་ནང་ད་འགྲམ་དེ་ལ་རེད། སྐར་མ་ག་ཚོད་འགོར་གྱི་ཡོད་ན། 15་འགོར་གྱི་ཡོད་ན་གོམ་པ་རྒྱག་ན་ཨེ་འགྲོ་བཞིན་གྱི་རེད། གྲང་མོ་ད་ཅེས་མི་འདུག་ལག་པ་ད་ལག་ཤུབས་མ་གྱོན་ཁག་པོ་ཕྱིན་མེད་ར། གྲང་མོ་ཅེས་མི་འདུག་གཡུ་མཚོ་ད་ལག་པ་ལ་གང་གིས་གིས་འགྲོ་དེ་ཤི། One circle, one circle, one big circle. One circle, one circle, one big circle. One circle, one circle, one circle, one big circle. དེ་ཡོང་། ད་ནང་ལས་ཏེ། ཧོམ་ལེས་བུ་མོ་ཅིག་སླེབས་ཏེ། གོམ་པ་རྒྱག་ཁྲིད་ལས་ར་ཐང་ཆད་ནས་མོ། སྐྱིད་པོ་བྱུང་སོང་ཨ་གོམ་པ་རྒྱག་ར། དྲོ་པོ་མང་མོ་ཆེ། གྲང་མོ་མི་འདུག་ར། དེ་རིང་གྲང་མོ་མི་འདུག་རླུང་བུ་སོང་རླུང་བུ། ད་ང་ཚོ་ནང་སླེབས་སོང་། འགྲམ་པ་གྲང་མོ་དཔེ་ཆགས། ནང་པུ་ར་མེ་སི་རང་ད་ང་ཚོ་ཅ་ལག་འདྲ་བོ་ཅིག་བཅམས་བསྡད་ཡོད་དེ་ལ། འོ་དེ། ད་ཁ་ལག་བཟོ་རེད། ཞེ་མེད་ན། ཅའོ་དུ་རི། ཅ་ཅ་ཅའོ་དུ་རི་ཆོས་དར་སྐྱིད་ཀྱི་རེད་ཡང་ཁ་ལག་བཟོ་རེད་ད། ད་ཅི་ནང་ལ་སླེབས་ཡིན་པ། ནང་སླེབས་མགྱོགས་མགྱོགས་ཁ་ལག་བཟོས་ཡིན་པ། ཁ་ལག་བཟོས་ཚར་ཡིན། ཨ་ནི་ཆོས་དར་སླེབས་ཟེར་ར། ད་ཆོས་དར་ཁ་ལག་ཟ་ཡ་རེད་ཤག་གཡུ་མཚོ་ང་མགྱོགས་མགྱོགས་སྟོན་འོ་ར་ག་རེ་ཉོས་ཡོད་མེད། གཡུ་མཚོ་ག་རེ་ཉོས་རེད། དང་པོ་འདི་གཡུ་མཚོ་ཅ་ལག་རེད་ད། གཡུ་མཚོ་གི་ཧང་གོ། དང་པོ་ནས་ཧང་གོ་གཅིག་ཡ། ཧང་གོ་སྟོན་ད། སྟོན་ད། New Balance། འདི་ཧང་གོ་འདི་ཐེངས་མ་གསུམ་པ་རེད་ད་མོ། ར་ཐེངས་མ་གསུམ་པ་རེད། ག་ལ་ན་འདི་ཇུ་རོ་རྒྱག་པ་ཡོད་མ་ར། ཨ་ནི་གྱོན་བདེ་བོ་འདུག་ཨ་མོ་འདི་རང་ཉོས་རེད། ད་སྔོན་མ་རྒྱ་གར་འགྲོ་དུས་གཅིག་གྱོན་རེད་ར། འདི་ཡར་སླེབས་ནས་ཡང་ཆུང་དྲགས་ད་ཡང་གཅིག་གྱོན་རེད་ར། ད་ད་ལྟ་འདི་ཡང་མོ་སྒོ་ནས་ཉོས་རེད། ཐེངས་མ་གསུམ་པ་ཉོས། ད་མོ་ད་ལྟ་གུང་སེང་འགྲོ་ཡ་རེད། འོ་འདི་འདི་གྱོན་ཡ་རེད། སྤུ་གུ་འདི་ཚོ་རྐང་པ་མགྱོགས་མགྱོགས་ཆུང་པོ་བྱེད་ད། སྟོན་ད་མགྱོགས་མགྱོགས་བྱེད་ད་མ། དེ། ད་སྟོན་འོང་བ་འདི་མཐོང་ཚར་ས། New Balance རེད། Nothing new། ནམ་རྒྱུན་རང་ནས་གྱོན་དེ་ཡིན་ནས་མོ་འདི་དཔེ་བདེ་བོ་འདུག་ལ་རྐང་པ་ལ། ཐེངས་མ་གསུམ་པ་ཉོས་རེད་འདི། ཨོ་ཁེ། ཨ་ནི་ཡ་གཞན་པ་འདི། འདི་གཡུ་མཚོ་ཅོ་ཡིས་མ་རེད། ངས་ཛ་བར་དཱ་སི་ཉོས་བཅུག་ཡིན་འདི། ར་གཡུ་མཚོ། ཡིན་ནས་ཁྱོད་དགའ་ས་འདི། ངས་ཛ་བར་དཱ་སི་ཉོས་བཅུག་ཡིན་པ། ཁ་ཅིག་ན་ན། མོ་འདི་མོ་གོ་ལ་ཡོད་དུ་ར། Want the gray one. མོ་གྷི་རེ་གོ་ལ་ཡོད་དུ། གྷི་རེ་དེ་ལ་ར་རེ་གུ་ལར་པ་རའི་སི་ཞིག་ར་སྒོར་མོ་90་པ་ལས་ཊེག་སི་ཞིག་ར་ཡ། ཨ་ནི་འདི་སེལ་ག་སྒོར་མོ་40་ཞིག་ར། ཨ་ནི་why not? ཡ། ཟ་འགྲོ་ཅིས། འགྲིག་འདུག་ཡ། འདི་གཅིག་པ་གཅིག་རྐྱང་ཀ་ལར་གྷི་རེ་ལ་སྒོར་མོ་90་ཞིག་ཁ་ཅིག་ནི་པེ་ཤ་ཨེག་སི་ཊ་སྟེར་འོ་ར། ཨ་ཊེག་སི་སྟེར་འོ་ར་ཡ། འདི་སྒོར་མོ་40་ཞིག་ནི། ངས་ལབ་ཡིན་པ། གོས་ཐུང་ལོག་ལོག་དེ་འདྲ་གྱོན་གི་རེད། མཐོང་གི་ནི་མ་རེད། སུ་ལ་སྟོན་ག་འགྲོ་བསྡད་ཡོད་རེད། ང་ཡིན་ན་ད་ཀ་ལར་འདི་སྙིང་རྗེ་འདི་ལབ་ཡིན་པ། ཨ་ནི་མོ་ཨ་ནི་ཉོས། གོ་ཏོ་ཡོད་ཡིན་པ་ངེད་ཀྱི། झूठ बोल के ना वापस आएगा ना फिर ग्रे वाला लेगा ལབ་ཡིན་པ། རྫུན་མ་བཤད་ནི། འོ་འདིར། ཨ་ནི། ཡ། འོ་འདིར་རེད། ཨ་ནི་ང་ག་རེ་ཉོས་ལ་མགྱོགས་མགྱོགས་ང་H&M ནང་མགྱོགས་མགྱོགས་ཅིག་འཛུལ་ཡིན་པ། H&M ནང་ལ་འདི་གསར་པ་སླེབས་ཤག་ར། སྙིང་རྗེ་མོ་འདྲ་ཞིག་འདུག་སུ་ཊར་ད། མདུན་དེ་ལ་ར་ཕལ་འདྲ་ཆུང་ཆུང་ཡོད་རྒྱུ་འདྲ་ཞིག་འདུག་སྙིང་རྗེ་ཞིག་འདུག་ར། འདི་ཞིག་ཉོས་ཡིན། ཨ་ནི། གཞན་པ་ག་རེ་ཉོས་ཡིན། ཨ་ནི་འདི་ཉོས་ག་རེ། རི་ཊ་མིན་སི་ལབ་ཡ་ཇོ། རི་ཊ་མིན་སི། རི་ཊ་མིན་སི་ལབ་ཡ་དེ་ལ་ཊྲའུ་ཟར། གོས་ཐུང་ཡོད་ད། ཌི་རེ་སི་པེན་ཊི། སྙིང་རྗེ་པོ་འདི་གྱོན་གྱི་ར། སྙིང་རྗེ་མོ་མཐོང་ཡ་རེད་ཤག་ད། སེལ་ལེ་ཤི་ར། ནམ་རྒྱུན་རེ་གུ་ལར་སྒོར་མོ་ག་ཚོད་རེད། 80 90་རུ། 85་འགྲོ་ཡིན་ན་ཨེ་འགྲོ་བཞིན་བསམ་སི་ཡ། ད་ལྟ་སྒོར་མོ་50 49་ལ་ཨ་ནི་སེལ་བཏང་ཤག་ཁོང་ཚོ་ཡིས། ཨ་ནི་ཉོས་ཤག་ཡིན་པ། འདི་རེད། སྐྱིད་པོ་འགྲོ། ལྷུག་ལྷུག་འགྲོ་ཇོ། འོ་འདི་རེད། འདི་བྱས་ར། ཨ་ནི་H&M ནས་གཞན་པ་ག་ཉོས་ལབ་པ། འདིར་ཤག་གོས་ཐུང་ཡ། གོས་ཐུང་འདི་ག་ལ་བར་ད་ལི་ནན་གོས་ཐུང་ཊའིབ་འགྲོ་ཡ། དེ་ཏོག་འགྲོ་ཞིག་འདུག་ཨ་ནི་དེ་བ་ལ་ཨེ་འདྲི་ལེ་སི། ལེ་སི་དང་བ་ལ་ལེ་སི་སྙིང་རྗེ་མོ་འདུག་ད་ག་སེ་ཉོས་ཤག་ཡིན་ད་དེ། ད་ཡེ་སི་མ་སི་གྱོན་དུས་འགྲོ་དུས་གྱོན་འགྲོ་ཡ། འདི་མཉམ་དུ་ལ་ར། ནམ་རྒྱུན་དང་མ་འདྲ། ནམ་རྒྱུན་ང་ནི་གྱོན་གོ་མ་ར། ཨ་ནི་དེ་རིང་ངས་མ་འདྲ་ཞིག་ཉོས་ཤག་ཡ། དེ། ཨ་མ་ཁྱོད་ཚ་ལ་ལ་ཤི། སྙིང་རྗེ་དེ། སྙིང་རྗེ་དེ་ཆེ་དེ། བ་ལ་ལེ་སི་འགྲོ་འདུག་ར། འདི་དང་འདི་སྙིང་རྗེ་མོ་མཐོང་ས་རེད། འདི་བཞིན། འདི་བཞིན་ཡ། འདི་གཉིས་ཀ་ལར་སྙིང་རྗེ་མོ་མཐོང་གི་འདུག་ང་རྗེས་ནས་གྱོན་སྟོན་ལོ། གྱོན་སྟོན་མིན་ས་སང་ཉིན་གནངས་ཉིན་གྱོན་འགྲོ་ན་མཐོང་གི་ར། སྙིང་རྗེ་པོ་མཐོང་། འདི་བྱས། འདི་ཚོ་ར་new arrivals རེད་ཤག་ཡ། ཀ་ལར་དང་འདི་ར་གཉིས་ལེན་པོ་འདུག Oh my god ཕྱུ་པ་དང་འོག་འཇུག་ཀ་ལར་འདི་འདྲ་ཡོད་ན་རྫིག་ག་ལ་འདུག་འདི་བྱས་ར། ཨ་ནི་གཅིག་ག་རེ་ཉོས་ལབ་པ་ད་འདི་ང་ཧོ་མེ་དང་ང་ར་ད་ག་སེ་ཉོས་ཡིན་ར། སྙིང་རྗེ་པོ་མཐོང་སོང་ར། ཨ་ནི་ཡང་ངའི་ཕར་ལོག་ཡོད་ན་མེད་ན་ཧ་མ་སོང་། ཨེ་འདྲ་ཞིག་ད་སྙིང་རྗེ་ལ། ཡིན་ནའི་ད་གང་ཞིག་ད། ལོ་འདི་ཡར་རྒས་ར་སེམས་པ་འདི་ཡར་རྒས་མི་འདུག་ཨ། དུག་ལོག་ཨེ་འདྲ་རོ་མཐོང་ར་སྙིང་རྗེ་མོ་མཐོང་ཡ་བྱོས་ཨ། དེ་ཕུ་ཐུང་འདི་སྙིང་རྗེ་ལ། རྒྱབ་ལོག་ཨེ་འདྲ་རོ་རེད་ཤག་ཡིན་ནའི་ད་ལྟ་སམ་མར་འགྲོ་ད་སླེབས་ཡོད་མ་རེད་དེ། ཡིན་ནའི་ང་སྙིང་རྗེ་མོ་མཐོང་སོང་ཡ། འདི་ཁ་ཆེན་པོ་འདུག་ད་ཡང་ཁ་དེ་ཨེ་འདྲ་བྱས་ནས་བཙེམ་དགོས་རེད་ཤག་འོ་དེ་ནི་འདི་རང་རེད། ཡུལ་སོང་ང་ཚོ་གཉིས་ཡ་ཅི་ཅ་ལག་ཉོ་རྒྱུ་འདི། ཨ་ནི། སང་ཉིན་གངས་ལྗོངས་ཆོས་ལྡན་གླིང་ལ་འདི་འདུག་ས། ག་རེ། གངས་ཆོས་ལྡན་གླིང་ལ་མར་ཀེཊ་འདུག་ཨ། སང་ཉིན་ཡ་ལོ་གསར་པི་རི་མར་ཀེཊ་ལ་ནི། ཨ་ནི་འོ་འདི་ལ་འགྲོ་དགོས་བསམ་སོང་། ར་ཡུལ་ཚོ། སང་ཉིན་འོ་འདི་ལ་འགྲོ། ཨ་ནི་འདི་རེད། དེ་རིང་གི་ཉོ་ཆ་འདི་རེད། ང་ཚོ་ཁ་ལག་ཟ་ཡིན། ཁ་ལག་ཟ། ཨ་ནི་ཇེམ་ཕུལ་དགོས་ཚང་མ་ལོ། ཨ་ནི་good night ཚང་མ་ལོ་ལྕགས་པོ་བྱེད། See you. སང་ཉིན་མར་ཀེཊ་ལ་ཆོས་དར་གྱི་བི་ཌིའོ་རྒྱག་གི་ཡོད་རྒྱུ་རེད་ཕལ་ཆེར། ཡ་ཡ། Bye bye. འདི་ན་རྒན་ལགས་དང་ཁོ་ཚོ་ཅ་ལག་ཉོས་འདུག་ཤག་ཨོ་ཁེ། ཡུལ་ཚོ་ཨན་པཱ་ལགས། ད་ཁོང་ཚོ་གཉིས་འགྲོ་རེད། ཇོ་ལགས་གཅིག་གཉིས་གསུམ་བཞི། ཨ་ཚར་སོང་དེ་ནི། ཝེ་ཆོས་དར་ཁྱོད་ཡིན་འདི་ཁྱེར་མི་འདུག་ག་རེ། འདི་ཁྱེར་མི་འདུག carry on bag ཁྱེར་མི་འདུག Oh my god. དེ་ད་ལྟ་བི་ཌིའོ་རྒྱག་དེ་ར་ཡ། ཇོ་ལགས་ནས་གཅིག་གཉིས་གསུམ་དང་སྣང་མེད་ལ་དེ་ར་ཡིན་བཞིན་གཅིག་གཉིས་གསུམ་བཞི་ཨ་ནི་འདི་ལ་ར་གཅིག་ད་ར། ཆོས་དར་གྱི་carry on bag ཁྱེར་དྲན་པ་བརྗེད་དོ། ད་ཁོ་ལེན་ག་འགྲོ་སྦུག་ལ། ཡུལ་ཚོ་ཡུལ་ཚོ་excited དེ་འགྲོ་ལ། ལེ། ཡུལ་ཚོ་དེ་རིང་ཐེངས་མ་དང་པོ་འགྲོ་དགོས་རེད་ཨ་མ། མ་རེད། Without me ང་མེད་ནི། ཉི་མ་སྐྱེ་བ་ནས་ཕྱིན་ངས་མོ་འགྲོ་རོགས་པ་འཇར་འཇར་བར་རེད་ཡ། ནེ་པཱལ་ལ་ཐེངས་མ་གཉིས་འགྲོ་ས་རེད། རྒྱ་གར་ལ་ད་ཐེངས་མ་མང་དྲགས་འགྲོ་ཚར། ད་ནེ་པཱལ་ལ་མཉམ་དུ་འགྲོ་ཡོད། དེ་ད་ཆོས་དར་ལིས། དེ། གལ་སྲིད་ངས་མ་ལབ་ན། ཁོ་carry on དེ་ལས་རོ། Yeah, departure. Travel 3 departure གང་དང་། སྟོན་ད་ཆོས་དར་ཚུར་ཤོག་ད། Airport look སྟོན་ད། ག་རེ་སྟོན། ཨའི་ཟི་གེ། Comfortable ཅིག་འགྲོ་ཡ་ལ། ཡུལ་ཚོ། Airport outfit. ཁོ་ཚོ་ཚང་མ་ལས་སླ་བོ་ལས་སླ་བོ་གྱོན་ཡོད། ཡུལ་ཚོ་དེ་Tasman track and ཀྲབ་ཀྲབ་ཅིག་བྱས། ཆོས་དར་ཧུ་ཌི་བྱས། ཁོ་ཚོ་འགྲོ་ཡ་རེད། I have a hoodie too. ཤི་གི། ད་དེ། ཡུལ་ཚོ་དང་ང་ཚོ་ད་ལྟ་རང་གནམ་ཐང་སླེབས་ས། གནམ་ཐང་སླེབས་པ་དང་check in start བྱེད་ཚར་འདུག་ཆོས་དར་དང་ཡུལ་ཚོ་ཁོ་གཉིས་check in བྱས་རེད། ཡ་ད་ཆོས་དར་ཇོ་ལགས་བཏང་འདུག་ཇོ་ལགས་བཏང་ཡ་རེད་ཤག་ཇོ་ལགས་གསུམ་བཏང་ཚར། ད་ཇོ་ལགས་གཅིག་བོད་པ་མང་ཞིག་འདུག་ཡུལ་ཚོ་སུབ་ཐུག་ག་དེ་ཤག་ང་ཚོ་མ་འཛུལ་ངེས་ལ། ཉིན་གུང་ཁ་ལག་ཟ་བའི་ར་སུབ་ཉིན་ཤི་ཏོ་ང་ཚོ་གཉིས་སེན་ཝིཆ་ཟ། ཨ་ནི་ག་ལེ་ག་ལེ་ཡང་འགྲོ་འདུག་ར། ཨ་འགྲོ་ཡ་རེད། ད་ང་ཚོའི་སྦུག་ལ་སེ་ཀུ་རི་ཊི་འཛུལ་འགྲོ་ཡ་ཡིན་པ། ཡང་འགྲོ་དེ་ཡང་འགྲོ་ལོག་འགྲོ་ཡ་རེད། ཨུ་བར་ལ་ནང་ལ། Jamieson, back to Jamieson. དེ་མ་ཨི་ཙི་ཉི་བུ་འགྲོ་གོ་ད་ང་ཚོ་ད། It's a long time. ཨ་མ་མཉམ་པོ་མེད་རེད། པཱ་ལགས་མཉམ་པོ་འགྲོ་ཡ་རེད། ཟླ་བ་གཅིག་ལམ་སང་སླེབས་རོགས་ག་ཡ་ང་ཚོ་ད། ད་ཁྱོད་སེམས་ཁྲལ་མ་བྱེད་ཁྱོད་བྷའི། ཨ་མ་འགྲོ་སོང་། ཨོ་ཁེ་ད་འགྲོ། Bye bye bye. ད་ནའིན་ཤར་མ་སི། Okay, let's go, Bala.